ཕ་ཝང་གིས་མིའི་རིགས་ལ་སྤྲིངས་པའི་འཕྲིན་ཡིག་ཅིག། རྩོམ་པ་པོ་ཀྲོའུ་ཧྲའོ་ཀུང་། སྒྱུར་པ་པོ་མི་གསོན་པོ། ངའི་མིང་ལ་ཕ་ཝང་ཟེར། ང་ལ་ཐུན་མོང་མ་ཡིན་པའི་བྱེད་ནུས་ཤིག་ཡོད། དེ་ནི་ངའི་ལུས་སྟེང་དུ་ནད་དུག་རིགས་1000་ལྷག་འཁྲིས་ནས་གནས་ཐུབ། དེ་དག་ནི་ཁྱི་སྨྱོན་ནད་དུག་དང་། ཉི་ཕ་ནད་དུག། ཧན་ཐ་ནད་དུག་སོགས་ནད་དུག་མང་པོའི་གནས་མལ་གཙོ་བོ་ཡིན། བདག་གིས་འཇིག་རྟེན་གྱི་འགྲོ་བ་ཐམས་ཅད་ལ་བཞག་པའི་བྱས་རྗེས་ནི་ནད་དུག་མང་པོ་ཞིག་རང་ཉིད་ཀྱི་ལུས་སྟེང་དུ་འཁྲིད་ཀྱི་བྱས་ནས་གཞན་ལ་གནོད་དུ་མ་བཅུག་པར་བསྡད་ཡོད་པ་མ་ཟད། ད་དུང་ངའི་གཅིན་དུག་གིས་ཀྱང་ཀྲུང་ལུགས་སྨན་གཡས་མིང་ཧྲ་བཟོས་ཏེ་མིའི་རིགས་ལ་སྨན་བཅོས་བྱས། ངས་རང་ཉིད་ཀྱི་ལུས་པོ་ཡོངས་ལ་ནད་དུག་ཡོད་པ་ཧ་ཅང་གསལ་པོར་ཤེས་ཀྱི་ཡོད། དེའི་སྟབས་ཀྱིས་ང་རང་བརླན་གཤེར་དང་གྲང་ངད་ཀྱིས་འདང་བའི་བྲག་ཕུག་ནང་ལ་སྡོད་པ་ཡིན། ངས་རང་ནུས་ཅི་ལྕོགས་ཀྱིས་ནད་དུག་དེ་དག་ལ་ལོ་ངོ་ཁྲི་ཕྲག་དུ་མའི་རིང་ལ་བཀག་རྒྱ་བྱས་ཏེ། ཉིན་ཁབ་མཚན་བགྲོད་ཀྱི་འབད་བརྩོན་ཆེན་པོས་ཁེར་རྐྱང་གི་ཧྥན་ཏོ་རའི་སྒམ་ཆུང་ཞིག་ཏུ་འཛུལ་བ་མ་ཟད། ད་དུང་རྐང་བཙུགས་ནས་གཤིན་རྗེའི་གདོང་ཞིག་ཀྱང་རང་ཉིད་ལ་ཡོད་པ་བྱས། དེའི་དམིགས་ཡུལ་ནི། མི་རྣམས་ང་དང་རྒྱང་དུ་གྱེས་ནས་ང་ལ་བར་ཆད་མི་གཏོང་བ་དེ་ཡིན། འོན་ཀྱང་བསམ་ཡུལ་ལས་འདས་པ་ཞིག་ལ་མིའི་རིགས་ཀྱི་འདོད་རྔམ་དང་ཧམ་སེམས་འགོག་མ་ནུས། མིའི་རིགས་ཡ། ཁྱེད་ཚོས་ཤེས་སམ། གལ་ཏེ་ཁྱེད་ཚོས་ཧྥན་ཏོ་རའི་སྒམ་ཆུང་ཁ་ཕྱེ་ན། གདོན་འདྲེ་དག་རྒྱུག་ཡོང་ནས་ཁྱེད་ཚོ་ལ་འཁྱུད་ངེས། ཁྱེད་ཚོས་ང་ཟས་ཞིམ་པོ་ཞིག་ཏུ་བརྩིས་ནས་ཟ་ཆོག་མོད། འོན་ཀྱང་ངའི་ལུས་སྟེང་དུ་བཀག་ཉར་བྱས་པའི་ནད་དུག་དེ་དག་གིས་གནས་མལ་གཏོར་བཤིག་སོང་ན། ནད་དུག་དེ་དག་གིས་ངེས་པར་དུ་གནས་མལ་གསར་པ་ཞིག་འཚོལ་རྙེད་ཨེ་ཐུབ་ལྟ་དགོས་སྟབས། དེ་ནི་ཏག་ཏག་ཁྱེད་ཚོའི་གཟུགས་གཞི་ལ་འགྲིག་སོང་བ་མིན་ནམ། ངས་ད་དུང་ཁྱེད་ཚོར་བཤད་དགོས་པ་ཞིག་ནི། ཧྥི་ལིང་དང་དབུས་ཤར་ས་ཁུལ་དུ་མནར་གཅོད་བྱེད་པའི་མོ་སི་ནད་དུག་དེ་གང་འདྲ་བྱས་ནས་ཁྱབ་སྤེལ་བྱས་པ་ཤེས་སམ། 2012་ལོར་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱིས་དབྱེ་ཞིབ་བྱས་པ་ལྟར་ན། ནད་དུག་དེའི་རིགས་ནི་ཐོག་མར་ངའི་ལུས་ཐོག་ནས་རྔ་མོང་ལ་འགོས་པ་དང་། དེ་ནས་རྔ་མོང་གིས་མིའི་རིགས་ལ་འགོས་པ་ཞིག་རེད་ཟེར། ངས་རང་གིས་རང་ལ་དབུགས་རིང་ཞིག་སྦྱིན་པ་ལས་ཐབས་ཤེས་མེད། ངས་མི་རབས་ནས་མི་རབས་ལ་འབད་བརྩོན་བྱས་པའི་མཐའ་འབྲས་ནི་གོར་ཐིག་རེད་སོང་། ངས་མིའི་རིགས་ལ་ཁྲིམས་ལུགས་ཁྱབ་གདལ་གཏོང་རྒྱུར་འབད་སྐུལ་ཁོ་ན་བྱེད་པ་ལས་ཐབས་གཞན་ཅི། ཁྱེད་ཚོའི་རི་སྐྱེས་སྲོག་ཆགས་སྲུང་སྐྱོབ་བཅའ་ཁྲིམས་ནི་དོན་དངོས་སུ་ང་ལ་སྲུང་སྐྱོབ་བྱེད་པ་མ་ཡིན་པར་ཁྱེད་ཚོ་རང་ཉིད་ལ་སྲུང་སྐྱོབ་བྱེད་པ་ཡིན། ངས་ད་དུང་ཁྱེད་ཚོར་དམིགས་བསལ་གྱིས་ཞུ་རྒྱུར། མིའི་རིགས་ཀྱིས་ངེས་པར་དུ་འཇིག་རྟེན་གྱི་ཆོས་ཉིད་ལ་བརྩི་སྲུང་བྱ་དགོས། དོན་དངོས་ཐོག་མིའི་རིགས་ནི་གནམ་སའི་བར་ཆེས་ཉམ་ཆུང་ཤོས་དེ་ཡིན། ང་ནི་མི་ཡིན་པས་ན་གནམ་མི་འགྲང་། ས་མི་འགྲང་། གནམ་འོག་འདི་ངའི་ཡིན་སྙམ་པའི་ཧམ་པ་བྱེད་མི་རུང་། རང་བྱུང་གི་ཆོས་ཉིད་ནི་ཆེས་དྲང་གཞག་ཡིན་པས་ན། ཁྱེད་ཀྱིས་སྲོག་ཆགས་གཞན་གྱི་ཚེ་སྲོག་ལ་གཅེས་སྤྲས་མ་བྱས་ཚེ་ཆག་སྒོ་དང་གནོད་འཚེ་རིམ་གྱིས་ཡོང་བར་ལྡོག་མེད་ཀྱི་ཆོས་ཉིད་ཅིག་ཡིན། མཇུག་མཐར། ད་དུང་མིའི་རིགས་ལ་ཞུ་རྒྱུར། འཕྲིན་ཡིག་དེ་ང་ཕ་ཝང་ཁོ་ནའི་ཆེད་དུ་མ་ཡིན་པར། སྦྲུལ་དང་། བྱི་བ། གྲུམ་པ། རུས་སྦལ། སྦྲུལ་ཉ། འབུ་གོག་པོ་སོགས་སེམས་ཅན་ཐམས་ཅད་ཀྱི་ཚབ་བྱས་ཏེ་བཤད་པ་ཡིན། མིའི་རིགས། ལམ་ཁར་བདེ་མོ་གྱིས། ལམ་འགྲོ་ཡོང་བ་ཤོག།